མཐུན་སྒྲིལ་དང་བྱམས་བརྩེ་གོང་མཐོར་འབྲེལ་བའི་ཚོགས་པ་སྟེ། Harmonica Group ཞེས་པའི་ཚོགས་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་10ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། ཨ་མི་རི་ཀ་དང་ཁེ་ན་ཌ། སི་པེན། རྒྱ་ནག། ར་ཤི་ཡ་སོགས་རྒྱལ་ཁབ་14ནས་མཁས་དབང་དང་ཚོང་ལས་པ། རྩོམ་པ་པོ། མི་སྣ་50ཙམ་ཞིག་ལ་མཇལ་འཕྲད་ཀྱིས་བཀའ་སློབ་སྩལ་འདུག། ལས་གཞི་དེ་གོ་སྒྲིག་གནང་མཁན་ལྕམ་ཀེ་ཏི་སེ་གྷལ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། I have been supporting programs for His Holiness and the teachings of compassion. ངས་༸གོང་ས་ཏཱ་ལའི་བླ་མ་མཆོག་གི་རླབས་ཆེན་གྱི་དགོངས་པ་བཞིན་བྱམས་བརྩེ་གོང་མཐོར་ཡོང་རྒྱུའི་ཐད་འདས་པའི་མི་ལོ་15འི་རིང་ལས་འགུལ་སྣ་ཚོགས་ཤིག་སྤེལ་མུས་ཡིན། ད་རེས་ང་ཚོ་ཚོགས་པས་གོ་སྒྲིག་བྱས་པའི་ལས་གཞི་དེ་ཡི་བརྗོད་བྱ་ནི་བྱམས་བརྩེ་ལྡན་པའི་འགོ་ཁྲིད་སྐྱེད་སྲིང་བྱ་ཐབས་ཞེས་པ་དེ་ཡིན། དེ་རིང་སྔ་དྲོ་༸གོང་ས་ཏཱ་ལའི་བླ་མ་མཆོག་ལ་དམིགས་བསལ་མཇལ་ཁ་ཞུས་ཏེ་བཀའ་སློབ་ལམ་སྟོན་ཞུ་རྒྱུ་བྱུང་བར་ཧ་ཅང་གི་ངོ་མཚར་ཆེ་ཞིང་སེམས་འགུལ་ཆེན་པོ་ཐེབས་བྱུང་ཞེས་འགྲེལ་བརྗོད་གནང་བྱུང་། ཨ་མི་རི་ཀར་གནས་བཞུགས་ལྕམ་ཀེ་ཏི་སེ་གྷལ་ལགས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཞག་གིས་བྱམས་བརྩེ་དང་སྤྱི་ཚོགས་འཆམ་མཐུན་དང་འབྲེལ་བའི་ལས་དོན་གཉེར་མཁན་གྱི་ཆེད་ལས་པ་ཞིག་ཡིན་འདུག་པ་དང་། ཨ་རིའི་ནིའུ་ཡོག་ཏུ་གནས་བཞུགས་རྒྱལ་མཚན་རྡོ་རྗེ་ལགས་ཀྱིས་གཙོ་འགན་བཞེས་པའི་སྒོ་ནས་བོད་ཕྲུག་ཚོའི་ཤེས་ཡོན་གོང་འཕེལ་ཆེད་དུ་གསར་འཛུགས་གནང་བའི་རྗེ་ཙོང་ཁ་པའི་སློབ་ཡོན་ལས་གཞིའི་ཐོག་ལ་རྒྱབ་སྐྱོར་གནང་མཁན་གཙོ་བོ་གྲས་ཤིག་ཡིན་འདུག། རྗེ་ཙོང་ཁ་པའི་སློབ་ཡོན་50000ཅིག་ད་ནི་2019ལོ་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཕུལ་ཡའི་གོ་སྐབས་བྱུང་སོང་། དབུ་བཞུགས་ཐོག་ལ་ཡ་ཤེས་རིག་ལས་ཁུངས་ལ་ཕུལ་ཡའི་གོ་སྐབས་བྱུང་སོང་། འདིའི་ཐོག་ནས་ལོ་རེ་ལ་སྤུ་གུ་དྲུག་དྲུག་ལ་ཡ་རིགས་གཅིག་རྐང་འཛིན་གནང་མཁན་ལ་50000གནང་གི་ཡོད་རེད། ད་ལྟ་བར་དུ་ལོ་གཉིས་གནང་ཚར་ཤག། རྗེ་ཙོང་ཁ་པའི་སློབ་ཡོན་གནང་བ་འདིའི་ནང་ལ་ཡང་བོན་པོའི་སྐུ་ཞབས་ལ་རག་ཤག། རྙིང་མའི་སྐུ་ཞབས་ལ་རག་ཤག། བཀའ་བརྒྱུད་ཆོས་ལུགས་དབྱེ་བ་མེད་པ། ཆོལ་ཁ་དབྱེ་བ་མེད་པ་ལ་ཡང་ང་ཚོས་ད་སོ་སོས་ཅིག་བརྗོད་ན། ཡང་ད་རེས་མཇལ་ཁའི་སྐབས་ཨ་མི་རི་ཀར་རྟེན་གཞི་བྱས་པའི་བོད་ཁང་གསར་འཛུགས་གནང་མཁན་གྱི་གྲས་མཁས་དབང་རོ་བར་ཐར་མན་ལགས་ཆེད་བཅར་ཞུས་འདུག་ཅིང་། ཁོང་ནི་ད་རེས་རྡ་རམ་ས་ལར་ཕེབས་དགོས་དོན་གཙོ་བོ་ནི་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཐེངས་29པའི་ཐོག་ཆེད་ཕེབས་གནང་ཡོད་འདུག། Well, His Holiness is a proof, living proof. ད་རེས་མཇལ་ཁའི་སྐབས་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཡི་འཕྲོད་བཞེས་སྔར་བཞིན་གསལ་ཐང་ཡིན་པ་དངོས་སུ་མཇལ་བྱུང་བས་ཧ་ཅང་གི་དགའ་ཚོར་བྱུང་། ༸གོང་ས་མཆོག་གིས་འགྲོ་བ་མི་ཐེར་འབུམ་བདུན་ཡོད་པ་ཚང་མས་གཅིག་གྱུར་གྱི་འདུ་ཤེས་གོང་མཐོར་ཡོང་བར་འབད་དགོས་པའི་གལ་གནད་སྐོར་དང་། ཕྲུ་གུ་ཆུང་དུས་ནས་བྱམས་བརྩེ་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་སློབ་ཁྲིད་གནང་དགོས་པའི་གལ་གནད་སྐོར་སླར་ཡང་ལམ་སྟོན་ཕེབས་སོང་། ལྷག་པར་དུ་བྱམས་བརྩེ་ཉམས་ལེན་བྱས་པའི་བརྒྱུད་བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་ཐུབ་པའི་དཔེ་མཚོན་ཡག་ཤོས་ཤིག་ནི་༸གོང་ས་ཏཱ་ལའི་བླ་མ་སྐུ་སྒེར་ཆགས་ཀྱི་ཡོད། ཁོང་གི་བྱམས་བརྩེ་རང་བཞིན་གྱི་བཀའ་སློབ་ལམ་སྟོན་གྱིས་འགྲོ་བ་མི་མང་པོ་ཞིག་ལ་བློ་སྟོབས་གསར་པ་སྦྱིན་ཡོད་ཅེས་འགྲེལ་བརྗོད་གནང་བྱུང་། རོ་བར་ཐར་མན་ལགས་ནི་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་མདུན་ནས་དགེ་སློང་གི་སྡོམ་པ་ཞུ་མཁན་ཨ་རི་བ་མི་སྣ་ཐོག་མ་དེ་ཡིན་པ་མ་ཟད། ཁོང་ནི་བོད་ཀྱི་ནང་ཆོས་དང་རྒྱ་གར་གྱི་རིག་གཞུང་ལ་མཁས་པ་ཆེན་པོ་ཞིག་ཡིན་པས། ཕྱི་ལོ་2020ལོར་རྒྱ་གར་གྱི་སྤྱི་དམངས་གཟེངས་རྟགས་མཐོ་ཤོས་དེ་པདྨ་ཤྲི་ཕུལ་ཡོད་པ་རེད། ད་རེས་མཇལ་ཁའི་སྐབས་ཁོང་གིས་གཟེངས་རྟགས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྤྱན་འབུལ་ཞུས་ཡོད་འདུག། ཡང་རིང་མིན་སྤྱི་ཟླ་10པའི་ཚེས་12ནས་13བར་ཉིན་གྲངས་གཉིས་རིང་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཐེངས་29པ་དེ་འཚོགས་ཀྱི་ཡོད་པ་རེད། ད་རེས་ལྷན་ཚོགས་ཐོག་སྤྱི་ལ་སྤྱི་བརྟན་གྱི་འཇིག་རྟེན་དང་སྤྱི་ཚོགས་ཀྱི་འབྲེལ་ལམ་སོགས་བརྗོད་གཞི་ཁག་ཅིག་གི་ཐོག་བགྲོ་གླེང་གནང་གི་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན།